བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་3་དང་། ཕྱི་ལོ་2018་ལོའི་ཟླ་བ་དང་པོའི་ཚེས་པ་19་རེས་གཟའ་པ་སངས་དང་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་ང་པད་མ་ཚེ་རིང་ཡིན། ལས་རིམ་འདིའི་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་རྡོ་རྗེ་འཇིགས་བྱེད་ལྷ་13་པའི་བཀའ་དབང་དངོས་གཞི་དེ་སྩལ་གནང་མཛད་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ནས་2018་ལོ་འདི་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་ཞུ་རྒྱུ་དང་། དེའི་ཆེད་དུ་ལས་རིམ་མང་དག་ཞིག་སྤེལ་རྒྱུ་ཡིན་པའི་གསལ་བསྒྲགས་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་དང་ཤེས་རིག་བཀའ་བློན་དྲུང་ཆེ་བཅས་ནས་རྒྱ་གར་དབུས་གཞུང་གི་ཤེས་ཡོན་ཚན་པའི་དྲུང་ཆེ་མཆོག་མཇལ་འཕྲད་གནང་བའི་སྐོར་དང་། ད་ག་ནང་བཞིན་གཟའ་འཁོར་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་བསྡུས་ཞུས་པ་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་དུས་དབང་གསུང་རའི་ནང་དུ། དཔལ་ལྡན་རྒྱུད་གྲྭ་སྟོད་སྨད་གཉིས་གཙོ་བོར་གྱུར་བའི་དོན་གཉེར་བ་ཁག་ཅིག་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཁ་སང་ཚེས་པ་18་ཉིན་དཔལ་རྡོ་རྗེ་འཇིགས་བྱེད་ལྷ་13་པའི་བཀའ་དབང་གི་སྟ་གོན་དེ་སྩལ་གནང་བ་དང་། ད་རིང་ཚེས་པ་19་གཟའ་པ་སངས་ཀྱི་ཉིན་བཀའ་དབང་དངོས་གཞི་དེ་སྩལ་གནང་མཛད་ཡོད་པ་རེད། ཁ་སང་ཆོས་འབྲེལ་དངོས་སུ་དབུ་འཛུགས་མ་མཛད་གོང་༸གོང་ས་མཆོག་གིས་འཛམ་གླིང་ནང་ཆོས་ལུགས་འདྲ་མིན་ཡོད་པ་དེ་དག་ཕན་ཚུན་མཐུན་སྒྲིལ་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་བོད་ཀྱི་ཆོས་བརྒྱུད་ཁག་ཕན་ཚུན་བར་ཆོ་ག་ཕྱག་ལེན་དང་དབུ་ཞྭའི་ཚོན་མདོག་མ་འདྲ་བའི་ཁྱད་པར་ལ་མ་འགྲོ་བར་མཐུན་སྒྲིལ་བྱེད་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པའི་བཀའ་སློབ་ཕེབས་ཡོད་པ་རེད། ཞྭ་མོའི་ཚོས་གཞི་དང་ཞྭ་མོའི་བཟོ་ལྟ་མི་འདྲ་དེ་འདྲའི་ཐོག་ནས་ང་ཚོ་གཅིག་གཅིག་ཡིན་ང་ཚོ་གཅིག་གཅིག་ཡིན་ཅེས་བཤད་བསྡད་ཡག་ཅིག་དེ་ཡིན་དེ་བསམ་བློ་སྦུ་སུབ་དོག་དྲགས། ཁབ་སུབ་ཀྱི་ད་སོ་སོའི་ཅིག་དགོན་པ་ཡིན་ནའི་འདྲ་བླ་མ་ཡིན་ནའི་འདྲ་དེའི་ཅིག་ད་སློབ་མ་དང་ཅིག་ཆོས་ཤེས་ཀྱི་མི་ཚོ་ཨ་ནི་ཤོག་ཐོག་གི་ནི་ང་ཚོ་གཅིག་དང་ང་ཚོ་གཅིག་ང་ཚོ་གཅིག་བཤད་བསྡད་ཡག་ཅིག་དེ་ཡིན་དེ། ག་ད་ལུང་པ་ལུང་ཁུག་ནང་ལ་ཡ་ནི་བསམ་བློ་ཆུང་ཆུང་ཅིག་བཏང་བྱས་བསྡད་པ་རེད། ད་རེས་ཁ་སང་དུས་ཚོད་ལ་ང་ཚོ་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལ་ད་མཐུན་པོ་བྱེད་ཡག་གི་དེ་འདྲ་ཅིག་གི་ད་ང་ཚོ་དུས་ཚོད་ཅིག་སླེབས་བསྡད་ཡོད་རེད་ལ། ཆོས་ལུགས་མཐུན་པོ་བྱེད་དགོས་ཡག་ཅིག་རེད། རེད་བ། འཁྲུག་པ་རྒྱག་གི་ཡིན་ན་དོན་དག་མང་པོ་ཞིག་ད་འདུག་བ། དེ་འདྲའི་དོན་འཁྲུག་པ་རྒྱབ་ཆོག་ཆོས་ལུགས་ཐོག་ནས་འཁྲུག་པ་རྒྱབ་ཟེར་མཁན་དེ་ད་དངོས་གནས་དྲང་གནས་ལྟས་ངན་ཞབས་འདྲེན་དཔེ་ཐབས་སྐྱོ་པོ་རེད་ཤག་མུ་མཐུད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདེ་མཆོག་གི་བཀའ་དབང་དང་འཇིགས་བྱེད་དཔའ་བོ་གཅིག་པའི་བཀའ་དབང་བཅས་བཀའ་དྲིན་སྩལ་རྒྱུ་རེད་འདུག་གཞན་ཡང་གཟའ་འཁོར་འདིའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་འཕྲིན་རིམ་པ་ཞིག་བསྐྱངས་གནང་བའི་ཁྲོད། གཟའ་ལྷག་པའི་ཉིན་མོར་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་ཆེན་མོར། རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་བཀའ་དྲིན་རྗེས་སུ་དྲན་པའི་མཆོད་འབུལ་རྒྱས་པའི་ཚོགས་མགོན་དུ་དབུ་བཞུགས་མཛད་ཡོད་པ་རེད། མཆོད་འབུལ་སྨོན་ལམ་དེ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ནས། རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱིས་བོད་དང་བོད་མི་རིགས་ཐོག་ལ་བཀའ་དྲིན་ཧ་ཅང་གིས་བསྐྱངས་གནང་ཞིང་། ལྷག་པར་དུ་རྣམ་རྒྱལ་གྲྭ་ཚང་ལ་མཚོན་ན་རྒྱལ་དབང་ན་རིམ་གྱི་ཐུགས་རྗེ་བཀའ་དྲིན་བླ་ན་མེད་པའི་འོག་མི་ལོ་ཧྲིལ་པོ་444་ལྷག་འཚོ་སྐྱོང་གིས་ཐུགས་རྗེ་བཀའ་དྲིན་བསྐྱངས་པ་དེ་དག་རྗེས་དྲན་ཞུ་ཆེད་དུ་མཆོད་འབུལ་དེ་གོ་སྒྲིག་གནང་བ་ཞིག་རེད་འདུག་ད་དུང་གཟའ་འཁོར་འདིའི་ནང་གནས་མཆོག་དེ་རུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་བཅར་རྣམ་རྒྱལ་གྲྭ་ཚང་དང་སོག་པོ་གསུང་ཆོས་ཚོགས་པ་གཉིས་ཀྱིས་གསོལ་འདེབས་ཞུས་པ་བཞིན། རེས་གཟའ་ཉི་མ་ནས་མིག་དམར་བར་དུ་ཉིན་གྲངས་གསུམ་གྱི་རིང་ལ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་དང་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་བཀའ་ཆོས་དང་། ཆོས་འབྲེལ་ཉིན་མཐའ་མར་སྤྱན་རས་གཟིགས་ཀྱི་བཀའ་དབང་བཅས་བཀའ་དྲིན་སྩལ་ཡོད་པ་རེད། ཆོས་འབྲེལ་མཇུག་སྒྲིལ་དང་བསྟུན་གསུང་ཆོས་གོ་སྒྲིག་ཚོགས་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། སྒྲོལ་དཀར་ཡེ་ཤེས་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་འདུག་ཐེངས་འདིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པའི་གནས་མཆོག་རྡོ་རྗེ་གདན་དུ་དུས་ཡུན་རིང་པོར་བཀའ་ཆོས་རིམ་པ་ཞིག་སྩལ་དང་སྩོལ་བཞིན་པར་བརྟེན་ཕྱི་ནང་ཆོས་ཞུ་བ་མི་གྲངས་ཁྲི་ཚོ་ཁ་ཤས་ཤིག་ས་གནས་སུ་འདུ་འཛོམས་བྱུང་ཡོད་པ་རེད། ས་གནས་སུ་མི་ཚོགས་ཕོན་ཆེ་འདུ་འཛོམས་དང་བསྟུན་འདི་ག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་ནས། གསུང་རའི་ཉེ་འཁྲིས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་དང་། ཕ་ཡུལ་ཕྱོགས་སུ་རྒྱང་ལྟ་ཞེས་བརྗོད་གཞི་ཁག་གཉིས་ཀྱི་ཐོག་ནས་པར་རིས་འགྲེམས་སྟོན་གནང་བཞིན་པ་རེད། པར་རིས་འགྲེམས་སྟོན་དེ་མུ་མཐུད་ཟླ་བ་འདིའི་ཚེས་པ་24་བར་གནང་རྒྱུ་རེད་འདུག་རྒྱ་ནག་དམར་པོས་བོད་ས་བཙན་བཟུང་བྱས་པའི་རྐྱེན་གྱིས་བོད་མི་ཚོ་བཙན་བྱོལ་དུ་གྱར་དགོས་བྱུང་ནས། སྤྱི་ལོ་1959་ལོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས། བོད་མི་ཁྲི་བརྒྱད་ལྷག་རྒྱ་གར་དུ་འབྱོར་ནས་འདི་ལོ་ཕྱི་ལོ་2018་ལོར་ལོ་ངོ་60་ཧྲིལ་པོ་འཁོར་གྱི་ཡོད་པ་དང་། དུས་ཡུན་དེའི་རིང་རྒྱ་གར་གཞུང་མང་གཉིས་ནས་བོད་མི་རྣམས་ལ་མཐུན་འགྱུར་རོགས་རམ་སོགས་བཀའ་དྲིན་ཆེན་པོ་གནང་ཡོད་པར་བརྟེན། ད་ལན་ལོ་འཁོར་མོར་བོད་མིའི་སྒྲིག་འཛུགས་ནས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་ལས་རིམ་སྣ་ཚོགས་ཤིག་སྤེལ་གནང་རྒྱུ་རེད་འདུག་དེར་བརྟེན་ཁ་སང་རྒྱལ་ས་ལྡི་ལིའི་གསར་འགོད་མཐུན་ཚོགས་ཀྱི་ཚོགས་ཁང་ནང་དུ་དཔལ་ལྡན་སྲིད་སྐྱོང་མཆོག་དབུ་བཞུགས་ཐོག་ནས་གསར་འགོད་གསལ་བསྒྲགས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་གཙོ་བོ་རྒྱ་གར་གཞུང་མང་གཉིས་ཀྱི་བྱམས་བརྩེ་དང་སེམས་ཐག་ཉེ་བའི་མཛའ་བརྩེའི་ཚོར་བ་ལ་བརྟེན་ནས་ད་བར་འཛམ་གླིང་ཁྱོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ཉི་མའི་འོད་ཟེར་ཁྱབ་པ་ལྟར། མཛད་འཕྲིན་གོང་ནས་གོང་དུ་འཕེལ་ཐུབ་པ་མ་ཟད། བོད་མི་རྣམས་ལ་མཚོན་ནའང་རང་གི་ཆོས་དང་རིག་གཞུང་སྐད་ཡིག་ད་ག་ནང་བཞིན་བོད་ཀྱི་བདེན་པའི་འཐབ་རྩོད་ལ་རྒྱལ་སྤྱིའི་ཐོག་རྒྱབ་སྐྱོར་ཧ་ཅང་ཐོབ་ཐུབ་པ་བྱུང་ཡོད་པར་བརྟེན། བོད་མིའི་ངོས་ནས་རྒྱ་གར་གཞུང་མང་གཉིས་ཀྱི་བྱམས་བརྩེ་དང་སེམས་ཐག་ཉེ་བའི་མཛའ་གྲོགས་ཀྱི་འདུ་ཤེས་བཅངས་པ་དེ་ལ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན་ཅེས་གསུངས་འདུག། གསར་འགོད་ལྷན་ཚོགས་སུ་ཕྱི་དྲིལ་དྲུང་ཆེ་རྣམ་གཉིས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་ཞུ་ཕྱོགས་ཀྱི་ལས་རིམ་ཁག་ངོ་སྤྲོད་གནང་འདུག། སྤྱིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ས་ཐོག་ཏུ་བཙན་བྱོལ་བའི་ངོ་བོའི་ཐོག་ནས་ཕྱི་ལོ་1959་ལོའི་ཟླ་བ་3་པའི་ཚེས་པ་31་ཉིན་ཞབས་ཀྱིས་བཅགས་ཡོད་པ་རེད། དེར་བརྟེན་ཐེངས་འདིར་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་དེ། འདི་ལོ་ཕྱི་ཟླ་3་པའི་ཚེས་པ་31་ཉིན་དངོས་སུ་འགོ་འཛུགས་གནང་རྒྱུ་རེད་འདུག། དེ་ཉིན་ལས་འགུལ་དངོས་སུ་འགོ་འཛུགས་དང་འབྲེལ་རྒྱལ་ས་ལྡི་ལིར་མེས་པོ་དམ་པ་གྷན་དྷི་མཆོག་གི་སྐུ་གདུང་བཞུགས་གནས་རཱཇ་གྷཱཊ་རུ་ཆོས་ལུགས་འདྲ་མིན་གྱི་བླ་ཆེན་སོགས་ལྷན་འཛོམས་ཐོག་སྨོན་ལམ་གསུང་འདོན་ཞིག་གནང་རྒྱུ་དང་། ཚོགས་མགོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་མཛད་གཏན་འཁེལ་ཡོད་པ་རེད། དེ་ནས་ཕྱི་ཟླ་4་པའི་ཚེས་པ་1་ཉིན་ཐྱག་རཱཇ་སི་ཊེ་ཌི་ཡམ་རྩེད་རའི་ནང་དུ་མཛད་སྒོ་རྒྱས་པ་ཞིག་ཚོགས་གནང་རྒྱུ་དང་། སྐབས་དེར་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་གཏན་འཁེལ་འདུག། མཛད་སྒོ་དེའི་ཐོག་རྒྱ་གར་གྱི་སྐུ་མགྲོན་གལ་ཆེ་ཁག་ཅིག་གིས་གསུང་བཤད་གནང་རྒྱུ་རེད་འདུག། དེ་བཞིན་བོད་ཀྱི་ཟློས་གར་ཚོགས་པས་སྐབས་དེར་སྲོལ་རྒྱུན་གཞས་སྣ་འཁྲབ་སྟོན་གཟིགས་འབུལ་ཞུ་རྒྱུ་དང་། ཚོད་དཔག་བྱས་ན་སྐབས་དེར་མི་གྲངས་5000་ཡས་མས་ཤིག་འདུ་འཛོམས་གནང་རྒྱུ་རེད་འདུག། དེ་ནས་ཕྱི་ཟླ་4་པའི་ཚེས་པ་2་ནས་4་བར་དུ་རྒྱ་གར་རྒྱལ་སྤྱིའི་བསྟི་གནས་ཁང་དུ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ་སྤེལ་སྐབས། བོད་ཀྱི་སྲོལ་རྒྱུན་རིག་གནས་སྒྱུ་རྩལ་དང་སྨན་རྩིས་ཁང་གི་འགྲེམས་སྟོན་སོགས། ད་ག་ནང་བཞིན་བོད་མིའི་སྲོལ་རྒྱུན་ཟ་མ་སོགས་མདོར་ན་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་རྣམ་པ་འདྲ་མིན་འགྲེམས་སྟོན་ཞུ་རྒྱུ་རེད་འདུག། ཕྱོགས་མཚུངས་སྤྱི་ཟླ་4་པའི་ཚེས་པ་5་ནས་7་བར་དུ་ཌེ་ལི་ཧཱཊ་ཞེས་པའི་ས་གནས་སུ། དེ་མཚུངས་ཀྱི་བོད་མིའི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་རྒྱན་གོས་དང་ཟ་མ་སོགས་འགྲེམས་སྟོན་རྒྱ་ཆེ་གནང་གཏན་འཁེལ་འདུག། གཞན་ཡང་རྒྱ་གར་རྒྱལ་ཡོངས་སུ་རྣམ་པ་འདྲ་མིན་སྒོ་ནས་ཐུགས་རྗེ་ཆེ་ཞུ་བའི་ལས་རིམ་སྣ་ཚོགས་ཤིག་སྤེལ་གནང་རྒྱུ་རེད་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་ཤེས་རིག་བཀའ་བློན་དང་དྲུང་ཆེ་ལྷན་རྒྱས་ནས་རྒྱ་གར་དབུས་གཞུང་གི་མི་ཆེའི་ནུས་ཤུགས་ཡར་རྒྱས་ལྷན་ཁང་གི་སློབ་གྲྭའི་ཤེས་ཡོན་ཚན་པའི་དྲུང་ཆེ་སྐུ་ཞབས་ཨ་ནིལ་སྭ་རུབ་ལགས་མཇལ་འཕྲད་གནང་འདུག། མཇལ་འཕྲད་སྐབས་སུ་སློབ་གྲྭ་རྩིས་སྤྲོད་རྩིས་ལེན་གྱི་རིམ་པ་གསུམ་པའི་ཁོངས་སུ་ཡོད་པའི་དབུས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་བརྒྱད་དེ་དག་སམ་བྷོ་ཊ་བོད་སློབ་ཚོགས་པར་རྩིས་སྤྲོད་གནང་རྒྱུའི་མཐུན་འགྱུར་ཡོང་བའི་རེ་འདུན་ཞུས་འདུག། སྐབས་དེར་དྲུང་ཆེ་མཆོག་གིས་སློབ་གྲྭ་གང་མགྱོགས་རྩིས་སྤྲོད་གནང་རྒྱུའི་ཞལ་བཞེས་གནང་འདུག། ཡང་གཟའ་འཁོར་འདིའི་ནང་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཞེས་པ། དཔལ་འབྱོར་གྱི་སྒྲིག་འཛུགས་ཤིག་དངོས་སུ་དབུ་འབྱེད་གནང་བའི་གསར་འགོད་གསལ་བསྒྲགས་ཤིག་ཀྱང་གནང་ཡོད་པ་རེད། དེ་ཉིན་ཐོག་མར་རྟེན་འབྲེལ་མཚོན་ཆེད་དུ་སྐུ་པར་མཐོང་གྲོལ་རིན་པོ་ཆེར་མཇལ་དར་སྒྲོན་འབུལ་དང་། སྣང་གསལ་མར་མེ་ཞལ་འབྱེད་གནང་ཞིང་། སྟབས་བདེ་མཛད་སྒོ་ཞིག་ཚོགས་གནང་ཡོད་པ་དང་། དེ་རྗེས་བཀའ་ཤག་ཚོགས་ཁང་དུ་གསར་འགོད་ལྷན་ཚོགས་ཤིག་བསྐྱངས་གནང་ཡོད་པ་རེད། ལས་གཞི་འདི་ནི་བོད་མིའི་སྒྲིག་འཛུགས་བཀའ་ཤག་གི་5་དང་50འི་འཆར་གཞིའི་ནང་དཔལ་འབྱོར་དང་འབྲེལ་བའི་འཆར་གཞི་ཐོག་གི་ལས་དོན་གལ་ཆེ་ཤོས་ཤིག་ཆགས་ཀྱི་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་སྒྲིག་འཛུགས་དེ་གསར་འཛུགས་གནང་དགོས་དོན་གཙོ་བོ་ནི། ཚོང་ཆེ་འབྲིང་ཆུང་གསུམ་རྒྱག་མཁན་བོད་མི་རྣམས་ལ་ཚོང་ཆེ་ཆུང་ལ་དཔག་པའི་དངུལ་བུན་གཏོང་བྱ་རྒྱུ་ཡིན་གསུངས་པ་དང་། ལོ་སྔ་མར་སུད་ཚོང་བོད་མི་རྣམས་ལ་དུས་ཡུན་ཟླ་བ་6་གི་རིང་ཧིན་སྒོར་འབུམ་རེའི་སྐྱེད་ཀ་3%་གྱི་ཐོག་དངུལ་བུན་གཏོང་བྱས་པའི་ལས་གཞི་ཞིག་འགོ་འཛུགས་ཀྱིས་ད་ཆ་བུ་ལོན་90%་ལྷག་ཕྱིར་སློག་ཟིན་ནས་ལས་གཞི་གང་ལེགས་བྱུང་ཡོད་པ་ལྟར། ཐེངས་འདིའི་ལས་གཞི་འདི་ཡང་ལམ་ལྷོང་དང་མ་འོངས་དངུལ་ཁང་ཚད་ལྡན་ཞིག་ཏུ་འགྱུར་ཐུབ་རྒྱུའི་རེ་བ་ཡོད་གསུངས་འདུག། 10་གི་འཆར་གཞི་རེད། ད་ལན་ང་ཚོ་འཆར་གཞི་ལ་ཨ་ནི་ད་དུང་ཀོ་རོར་10་བྱས་བྱས་ད་ཀོ་རོར་20་གི་བུ་གཡར་གྱི་ལས་གཞི་སྤེལ་ཡག་འཆར་གཞི་ཡོད། 19 20་ནང་ལ་ནི་ང་ཚོའི་དངུལ་ཁང་རང་ཆགས་ཡག་གི་རེ་བ་བྱེད་ཀྱི་ཡོད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་བཞིན་ཉེ་ལམ་ཕྱི་ལོ་2017་ཟླ་བ་11་པའི་ཚེས་པ་27་ཉིན་ཁྲིམས་མཐུན་གྱི་དེབ་སྐྱེལ་ཟིན་འདུག། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་ལས་གཞི་འདི་ནི་གཞུང་སྒེར་ཡོངས་ལ་ཕན་ཐོགས་བསྒྲུབ་རྒྱུའི་ལས་གཞི་ཞིག་ཡིན་པར་བརྟེན། མི་མང་ངོས་ནས་གཞོགས་འདེགས་ཞུ་དགོས་རྒྱུ་གལ་ཆེན་པོ་ཡིན་གསུངས་འདུག། ཡང་གཟའ་འཁོར་འདིའི་ནང་རྡ་ས་བོད་ཀྱི་དཔེ་མཛོད་ཁང་དང་ཧི་མ་ཅལ་དབུས་གཙུག་ལག་སློབ་གཉེར་ཁང་གཉིས་དབར་གན་རྒྱ་ཞིག་བཞག་གནང་བ་དང་། གན་རྒྱར་མཚན་རྟགས་བཀོད་མཁན་ནི་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དང་། ཧི་མ་ཅལ་དབུས་གཙུག་ལག་སློབ་ཁང་གི་ཉེ་བའི་རིགས་བདག་སློབ་དཔོན་ཀུལ་དིབ་ཨག་ནི་ཧོ་ཏི་རི་ལགས་རེད་འདུག། ད་བར་བོད་ཀྱི་དཔེ་མཛོད་ཁང་ནས་ཨ་རིའི་ཨེ་མོ་རི་གཙུག་ལག་སློབ་ཁང་གིས་མཚོན་པའི་ཕྱི་ནང་གཙུག་ལག་སློབ་ཁང་དང་ཤེས་ཡོན་བསྟི་གནས་ཁང་ལ་སོགས་པ་སྡེ་ཚན་འདྲ་མིན་དང་མཉམ་དུ། ཤེས་ཡོན་བརྗེ་རེས་སོགས་ཀྱི་ཆེད་དུ་གན་རྒྱ་མང་པོ་ཞིག་བཞག་གནང་ཡོད་པ་དང་། ད་ལན་གྱི་གན་རྒྱ་འདིའི་འོག་ཤེས་ཡོན་བསྟི་གནས་ཁང་གཉིས་བར་མ་འོངས་ཤེས་ཡོན་བརྗེ་རེས་སོགས་ཀྱི་ལས་རིམ་བང་བསྒྲིགས་འདུག། དུས་ཡུན་རིང་པོ་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་ཌོག་ཊར་ནནྡ་ཀི་ཤོར་ཀྲི་ཀ་ལགས་ཉེ་ལམ་གཟའ་ཟླ་བའི་ཉིན་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར་བོད་མིའི་སྒྲིག་འཛུགས་བཀའ་སྤྱི་གཉིས་ནས་དམ་པ་དེའི་རྗེས་ཤུལ་ནང་མི་སྤུན་མཆེད་ཚོ་ལ་གདུང་སེམས་མཉམ་སྐྱེད་དང་ཐུགས་གསོ་གནང་བ་དང་། ད་ག་ནང་བཞིན་དམ་པ་ཁོང་གིས་ལོ་མང་རིང་བོད་དོན་འཐབ་རྩོད་ལ་རྒྱབ་སྐྱོར་གནང་བ་དེ་དུས་རྟག་ཏུ་སེམས་ནང་བཅང་རྒྱུ་ཡིན་ཅེས་ཐུགས་གསོའི་གསུང་འཕྲིན་ནང་འཁོད་འདུག། མ་ཟད་ཁ་སང་རེས་གཟའ་ཕུར་བུའི་ཉིན་དམ་པ་དེའི་ཤུལ་ལུས་ནང་མི་ཉེ་འབྲེལ་ཚོས་རེ་སྐུལ་ཞུས་པ་བཞིན། རྒྱལ་ས་ལྡི་ལིར་རྒྱ་གར་སིག་ལྷ་ཁང་གུར་དུ་ཝ་ར་ནང་དུ་དཔལ་ལྡན་སྲིད་སྐྱོང་མཆོག་ལྷན་བཞུགས་ཐོག་མཆོད་འབུལ་སྨོན་ལམ་ཞིག་ཚོགས་ཡོད་པ་རེད། སྐབས་དེར་སྲིད་སྐྱོང་མཆོག་དང་ལྷན་དུ་བོད་མིའི་སྒྲིག་འཛུགས་ཀྱི་ལས་སྣེ་ཁག་ཅིག་དང་། གཞན་ཡང་རྒྱལ་ས་ལྡི་ལི་ཁུལ་གྱི་བོད་མིའི་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་ལས་སྣེ་སོགས་ཀྱང་མཉམ་ཞུགས་གནང་འདུག། མཆོད་འབུལ་སྨོན་ལམ་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐུ་ཞབས་ནནྡ་ཀི་ཤོར་ཀྲི་ཀ་དམ་པ་དེ་ཉིད་ཀྱིས་བོད་དོན་ཐོག་ལ་དོ་ཁུར་ཆེན་པོས་སྐུ་ཚེ་ཧྲིལ་པོའི་རིང་བོད་ཀྱི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་ཤུགས་ཆེ་གནང་བར་བཀའ་དྲིན་རྗེས་དྲན་ཞུས་འདུག། ཌོག་ཊར་ཀྲི་ཀ་ལགས་དམ་པ་ཁོང་གིས་2002ལོར་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་མའི་ཚོགས་ཆུང་། Core Group for Tibetan Cause ཞེས་པ་གསར་འཛུགས་གནང་བའི་སྐབས་སུ། ཐུགས་འགན་གཙོ་བོ་བཞེས་གནང་བ་ནས་བཟུང་སྟེ་མུ་མཐུད་2015བར་དུ་ལོ་13ཙམ་གྱི་རིང་ལ་འགན་འཁུར་བཞེས་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་རྒྱལ་ས་ལྡི་ལི་ཁུལ་གྱི་མཛད་རིམ་ཁག་གྲུབ་པའི་རྗེས་སུ། སྦེལ་ཇམ་དང་ཧྥ་རན་སི། སུད་སི་བཅས་ཡོ་རོབ་རྒྱལ་ཁབ་ཁག་གསུམ་ལ་གཞུང་འབྲེལ་ཕྱོགས་ཕེབས་གནང་འདུག། ཕྱི་ཟླ་2པའི་ཚེས་པ་4ཉིན་མོར་དཔལ་ལྡན་སྲིད་སྐྱོང་མཆོག་ཕྱིར་རྒྱལ་ས་ལྡི་ལིར་ཕེབས་འབྱོར་གནང་རྒྱུ་རེད་འདུག། མཚམས་འདི་ནས་གཟའ་འཁོར་འདིའི་ནང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེ་ཉིན་རེའི་གནས་ཚུལ་ཁག་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་།